ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། སྔ་དྲོ་བདེ་ལེགས། Good morning. ཚང་མ་བདེ་པོ་ཡོད་ཤག་རེད། ད་ད་ལྟ་དེ་ཕྱི་སྒང་ལས་དེ་ནས་ཡར་འགྲོ་ཡ་ཡིན་རེད་བ། ཁ་སང་དེ་ལས་དོ་ངེད་ཀྱི་ཡུ་ཊུབ་ཀྱི་མེལ་ཅིག་སླེབས་ཤག་ཤོག་གུ་ཅིག་ཨོ་དེ་ཅིག་ད་ལྟ་ལེན་ག་འགྲོ་གི་ཡོད། ད་ལྟ་ནས་ད་ད་ལྟ་ཕྱི་སྒང་ལ་འགྲོ་ཡ་ཡིན། ཁོང་ཚོ་ཁྱིམ་དང་པོ་གཞིས་ཆགས་རྙིང་པ་ཕྱི་སྒང་། ཨོ་ད་ལྟ་འགྲོ་ཡ་ཡིན། དེ་ནས་ཨ་ནི་ངེད་ཀྱི་རྗེས་ལ་ཨ་ནི་ངེད་ཀྱི་ཨ་ནི་བོད་ཀྱི་ལས་དོན་ལ་ཨ་ནི་ངེད་ཀྱི་ལོན་ཀྲིག་རེ་བྱེད་དགོས། ལགས་སོ། ངེད་རང་ཚོ་ལ་ཅིག་སྟོན་གི་སྟོན་གི་བྱེད་དགོས་ངེད་རང་ཚོ། ཨ་ཡ། སྒོ་ཕྱེ་ཤག་ད་ནང་ལོགས་འཛུལ་དགོས། ལགས་སོ། ད་ང་ཚོ་ཁྱིམ་དང་པོ་ཕྱི་སྒང་དེ་རེད། ལགས་སོ། དེ་རེད་ཤག་ངེད་ཀྱི་གུ་གུལ་གྱི་ད་ལྟ་ལས་ཀ་འགྲོ་པ། འོ་ཕྱི་སྒང་ལ་འོ་དེ་དེ་ཅིག་བྱས་རེད་བ། དེ་རེད་ཤག་དེ་གུ་གུལ་ལ་བྱས། ཉི་མ་གཅིག་ལས་རོ་ཉེ་དུ་སྟེང་གི་རིགས་ཀྱི་བྱེད་སྒོ། ལགས་སོ། ཡང་ད་ང་དེ་ད་རེས་བོད་ཀྱི་དེ་ལེན་ག་འགྲོ་པ། གུ་གུལ་ཨེ་སི་ཨེམ་ནས་ཨོ་དེ་གཅིག་སླེབས་དོ། ཁ་བྱང་ཞིག་སླེབས་དོ། ང་ཚོ་གི་དེ་བེང་ཨེ་ཀོན་གི་ཨོ་དེ་དེ་རེད་ཤག་ད་ལྟ་ངས་དེ་རྒྱ་དཔོན་ཚོ་ལེན་ག་འགྲོ་པ། ཨོ་དེ་ད་དེ་ཚོ་ནང་སླེབས་ས་ཡིན། ལགས་སོ། ཨ་ནི་ང་རྒྱབ་སྐྱོར་གནང་བ་དེ་ཚང་མ་ལ་ཐུགས་རྗེ་ཆེ། འོ་ནས་དཔེ་དགའ་པོ་བྱུང་སོང་། འོ་ནས་ཨ་ནི། དེ་རེད་ཤག་གུ་གུལ་ཨེ་སི་ཨེམ་གི་ཨོ་དེ་རེད། ད་དེ་ད་ཉག་ཆུ་གི་དེ་ཅིག་རེད། Thank you very much. Google AdSense जो पहुंच चुका है, YouTuber, thank you. इनको ये चिट्ठी पहुंच चुका है, इसलिए पहले चिट्ठी का बहुत इंतजार था। अभी कल पहुंचा था इसको चिट्ठी, जो आ गया, दो दिन हो गए यहाँ पहुंच के। इसलिए अभी मैं आपको शुक्रिया अदा करना चाहता हूँ। मेरा भाई का ये पूरा अभी तक मेरा यहाँ मिला है, मैंने देखा है। Dawa Tsering, house number 75, Old Camp number 1, Bylakuppe, Tibetan settlement, Mysore, Karnataka. The pin number 571104. हाँ, ये sir ji, thank you very much. अब इनके पास पहुंच चुका है, Google AdSense का चिट्ठी पहुंच चुका है। Thank you very much. वो एड्रेस यहीं पर है, मैसूर, जो जहाँ एड्रेस जैसे भी लिखा है, वही एड्रेस पर बैठा है अभी यहीं पर। Thank you very much. ལགས་སོ། ཨ་ནི་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ། འོ་ནས་ད་དུང་ལའིཀ་ཤེར་བྱེད་རོགས་བྱེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་བྱེད། ད་བྷི་རེག་ཕ་སི་ཟ་དེ་ཡོད་ད། ད་བྷི་རེག་ཕ་སི་རེད་ད། ད་རྣམ་པ་ཚོ། ཆུ་ཚོད་ག་ཚོད་རེད་གོ། ཆུ་ཚོད་9་དང་ཕྱེད་ཀ་10་པ་ཟེར་ཡག་ད། ད་ཆུ་ཚོད་10་པ་ཟིན་འགྲོ་ད་བྷི་རེག་ཕ་སི་ཟ་བ་ད་ད་རེས་དེ་ད་ད། ད་རེས་ང་ཚོ་དེར་ད་ onion, green chili and Tibetan atta chapati. ཨོ་དེ་རེད། ཨོ་དེར་ད་བོ་ཟ་སོ། ཕྱི་ལོགས་ལ་ཞེ་དྲག་མ་ཟ་བ་བྱས་ནང་ལ་ཟ་ཐུབ་ཡས་ཀྱི། ག་དུས་ནས་ཐབས་ཤེས་བྱེད་དགོས་དེ་གལ་ཆེན་པོ་རེད། ད་སོ་སོ་ནང་ལ་བཟོས་ནས་ཟ་ཡ་དེ་གང་ལས་ཞིམ་པ་ཡོད་མ་རེད། ཕྱི་ལོགས་ལ་ག་རེ་ཡིན་ནའི་ག་རེ་ཡིན་ནའི་མགོ་ཚོས་མ་ར། ནང་ལ་དེ་འདྲ་སོས་པའི་སོས་པ་ག་འདྲ་ཟ་ཡ་དེ། རེད། འདི་ན་འདྲ་མ་རེད། ཨ་མ་ནང་ཟ་བ་དེ་བེར་ལོག་ག་རོ། ད་ད་རེས་སྙིང་སྟོབས་དེ་ད་ག་ར་ཡིན་ད། ལོག་དེ་ད་རེས་ནང་ལ་བཟོས་ཡིན། ཕེམ་ལི་གོ་རེད། ང་ལ་ཅིག་བཏང་ཞོར་ལོག་དེ། བི་ཌིའོ་ན། རེད། ད་སྤུན་ཀྱག་ཟེར་མཁན་དེ་འདུག་ཆབ་མདོ་བ་བདེ་བོ་དང་དུས་ཚོད་གཅིག་ལ་རྒྱ་རི་ཆུ་བོ་རེད། འདྲ་མ་འདྲ་བཤད་སྲིད་ཀྱི་རེད། མི་མང་ལ་གང་བྱུང་མང་བྱུང་དེ་སྟོན་ཡ་འདྲ་མ་འདྲ་འཁྲབ་བྱེད་ཀྱི་རེད། ད་འདི་ཡིན་དུས་གཙང་མ་རྟག་པ་འདི་འདྲ་བསྡད་ཀྱི་མ་རེད་བ། འདི་ཡང་མི་མང་ཚོ་མཁྱེན་པ་བྱེད་དགོས་རེད་ད། སོ་སོའི་རིགས་དེ། བརྩེ་བ་དེ་ཅིག་ཡོད་ཚོད་དེ་ཙམ་པ་ལ་ཁ་ནས་འདྲ་མ་འདྲ་ཐོན་གྱི་རེད། ཅེས་ཡག་པོ་ཞིག་རེད་ན་བསམ། དེ་འདྲའི་དོན་འགྲོ་བར་མ་གཏོགས་དངོས་གནས་དྲང་གནས་ཅིག་དང་། དོན་རྩ་གཅིག་དེ་ཡིན་པ་དེ་ག་དུས་ནས་འདྲ་བྱས་དེ་འདྲའི་ཁག་པོ་ཞིག་འདྲ་རེད་བསམ་བློ་བཏང་མེད་ན། དངོས་གནས། ད་མི་མང་ཁ་ཤས་བསམ་གྱི་ཡོད་རེད་ཡ། ད་ཁོ་གཉིས་གཉིས་འབྲེལ་ག་ཕྲན་བུ་འདུག་བསམ་ནས་འབྲེལ་ག་མ་རེད་ད་འདི། བསམ་བློ་དྲན་ངེས་བྱོས་ར་ཁོ་རང་འབྲེལ་ག་རེད་ད། མི་བསམ་ཤེས་ངེས་བྱོས་རོགས་ཁོས་བལྟས་ནས་ཁོ་རང་འདི་འདྲའི་དྲན་ངེས་བྱོས་ན་མི་ཁོ་རང་འབྲེལ་ག་རེད་མ་གཏོགས་ང་ཚོ་འབྲེལ་ག་མ་རེད་ད། ཁ་སང་ཉི་མ་ཨ་ཅོག་ཚོ་བི་ཀ་བེ་རི་གུ་འགྲོ་ཡིན་པ། ཨོ་དེ་འགྲོ་ང་མ་ལོག་ལས་དེ་ཨ་ཅོག་རང་ཚོ་བི་ཀ་ཡ་སི་ལ་བ་ནས་ཕྱིན་ཡ་ད་དུས་ཐང་དེ་ཞིག་ཏོ་བསང་གསོལ་གནང་བསང་གསོལ་གནང་ས་ཞིག་ཏོ། ཨོ་དེ་ལ་ཕན་ནུས་ཚོ་ཨ་ཅག་ཞིག་ཐུག་སི་ཧང་དེ་ཨ་ཅག་ཞིག་ཐུག་ཨ་ཅག་ཐང་སི་ཐུག་ཞིག་ཐུག་གི་ཧང་དེ་ང་འདི་ཤེས། ཨ་ནི་ཡ་མ་ད་པ་ད་རང་ཉིད་སྤུན་ཀྱག་འཆམ་ལ་དངོས་གནས་ཐོ་ཆེ་སོང་ནས་པང་པའི་གབ་བྱུང་སོང་ཟེར་ནས། ཨ་མ་ཤེས་ན་ག་རུ་དེ་སྐད་ཤེས། ང་ཚོ་ཡ། ད་མི་ཡག་ཅིག་སེམས་པ་བཟང་པོ་དེ་འདྲ་ཐུག་པས་སྐད་ཆ་བཤད་སྟངས་འདི་འདྲ་ཡོད་རེད། ད་འདི་གཉིས་འཆམ་པ་ཅིག་དཔེ་སེམས་པ་དགའ་བོ་རེད། ད་དངོས་གནས་ཡག་པོ་ཞེ་དྲག་ཡོད། ང་ཚོ་བོད་པའི་ནང་ཁ་ཤས་ཅིག་སྡུག་ཅག་བྱེད་མཁན་ཅིག་ད་དུང་སྡུག་རུ་ཆགས་རོགས་བྱེད་ན་བསམ་དྲན་མཁན་དེ་འདྲ་ཡོད་རེད། འདི་ཁོ་རང་ཚོ་ཡིན་ན་སུ་སུ་བསམ་བཏང་ཡ་རེད་མེད། དེ་འདྲའི་དྲན་ཡས་ཅིག་ལ་སུ་སུ་ནང་ལོགས་ལ་སྐྱོན་བྱས་དཔེ་ཉེན་ཁ་ལྗིད་པོ་ཡོད་རེད་ད། དེ་དྲན་དེ་ཙང་དེ་འདྲའི་དྲན་ཡས་སུ་སུ་ལ་ཕོག་ཡོད་ཟེར་མ་གཏོགས་མི་ཕལ་ཆེར་ལ་ཕོག་རེད་ཟེར་ཡོད་མ་རེད་ད། དུས་རབས་21་ལ་སྡུག་ཅག་ག་ཚོད་ལ་སྡུག་ཅག་སུ་སུ་ལ་སླེབས་ཀྱི་རེད་མ་གཏོགས་ཕལ་ཆེར་སླེབས་ཡས་དེ་འདྲ་གལ་ཡོད་མ་རེད། འོ་འདི་སེམས་ལ་བཞག་དགོས་ད་རྣམ་པ་ཚོ།